ཡ་ད་ང་ཚོ་རྩེད་མོ་རྩེ་སྦྱོར་ནས་མར་ཀློག་ཡ་རེད། ད་རྩེད་མོ་རྩེ་སྦྱོར་བཤད་པ་འདི་ལ་མདོ་ཡི་དབང་དུ་བྱས་ན་རྟགས་གསུངས་ཀྱི་འོག་ཏུ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་གལ་ཏེ་འཛམ་བུ་གླིང་གི་སེམས་ཅན་ཇི་སྙེད་པ་དེ་དག་ཐམས་ཅད་ཕངས་སེམས་མེད་པར་མི་ཡི་ལུས་ཐོབ་སྟེ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པར་འགྱུར་ལ། དེ་དག་ནམ་འཚོ་ཡི་བར་དུ་བཞུགས་པ་ལ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་རིམ་གྲོར་བྱས། བཀུར་སྟི་བྱས། བསྟི་སྟང་དུ་བྱས། མཆོད་པར་བྱས་ཏེ། དགེ་བའི་རྩ་བ་དེ་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོས་ནས། རབ་འབྱོར་དེ་ཇི་སྙམ་དུ་སེམས། ཅེས་རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེ་ཡི་རྒྱུས་བསོད་ནམས་མང་དུ་འཕེལ་ལམ་ཞེས་སོགས་གསུངས། ད་དེ་ཡི་དགོངས་པ་འགྲེལ་པ་ལ་ཡང་བསྟན་བཅོས་སུ། འཛམ་བུ་གླིང་གི་སྐྱེ་བོ་ཉིད་ཞེས་སོགས་ཤོ་ལོ་ཀ་གཅིག་གསུངས། ད་རྩེད་མོ་རྩེ་སྦྱོར་གྱི་ངོ་བོ་ཡོད་དེ། སྟོང་གསུམ་གྱི་སེམས་ཅན་དང་མཉམ་པའི་སངས་རྒྱས་མཆོད་པ། སངས་རྒྱས་མཆོད་པ་བས་ལྷག་པ་ལ་སོགས་པའི་རྣམ་པ་16་ཚང་བའི་ཐེག་ཆེན་གྱི་ངེས་འབྱུང་ཆ་མཐུན་གཉིས་པ་ཞིག་ད་གཉིས་པར་སྐྱེ་བ་ཞིག་ལ་འཇུག་པའི་ཕྱིར་རོ་གསུང་གི་འདུག་བ། ད་རྩེད་མོ་རྩེ་སྦྱོར་དེ་ལ་ཡང་ང་ཚོ་བསོད་ནམས་རྣམ་པར་འཕེལ་བའི་རྩེ་སྦྱོར་གསུང་གི་ཡོད་རེད་བ། འོ་ད་དུ་བསོད་ནམས་རྣམ་པར་འཕེལ་བའི་རྩེ་སྦྱོར། བསོད་ནམས་རྣམ་པར་འཕེལ་བའི་རྩེ་སྦྱོར་ཟེར་ཡ་གི་ད་བསོད་ནམས་དེ་ལ་ཡང་། ཕྱི་ཡི་བསོད་ནམས་ད་ཕྱི་ཡི་གཙོ་བོར་གྱུར་པའི་བསོད་ནམས་བརྒྱད་དང་། ནང་གི་གཙོ་བོར་གྱུར་པའི་བསོད་ནམས་བརྒྱད་བྱས་ནས། མ་འདྲ་དུ་ཟིན་བརྒྱད་གཉིས་16་ཐམ་པ། བསོད་ནམས་རྣམ་པར་འཕེལ་བའི་16་དེ་ལབ་ཀྱི་འདུག་བ། ད་འདི་ལ་ཡ་དེ་འདྲ་གྲངས་ཀ་དེ་ཚོ་ད་ཕར་ཕྱིན་རྩ་ཁྲིད་ནང་དེ་ཚོ་མ་བྱས་ནས་གསལ་པོ་ཡོད་ཡིན་སོང་འདི་ལ་མ་གཟིགས་བཞག་ན་ད་གྲངས་ཀ་རྒྱག་མི་དགོས་པ་བྱས། ད་དེ་འདྲ་ང་ཚོ། ཕྱི་ཡི་གཙོ་བོར་གྱུར་པའི་བསོད་ནམས་རྣམ་པར་འཕེལ་བ་བརྒྱད་དང་། ནང་གི་གཙོ་བོར་གྱུར་པའི་བསོད་ནམས་རྣམ་པར་འཕེལ་བ་བརྒྱད་ཟེར་དུས་ག་ལ་ཕྱི་ནང་གི་ཁྱད་པར་དེ་ག་རེ་རེད་ཟེར་ན་ད་ཅི་ད། གསེར་ཕྲེང་ནང་ལ་ད་ལྟ་དེ། གསེར་ཕྲེང་ཡིན་པ་ཡོད་དྲན། གསེར་ཕྲེང་ནང་ལ་ད་ཁ་གསལ་པོ་ཅིག་མེད་པ་ཡིན་པ་ཡོད། ད་ལྟ་ང་ཚོ་རྣམ་བཤད་ནང་ལ་བྱས་པ་ཡིན་ན་གང་ཟག་གཞན་ལ་བསྟོད་པ་དང་མི་བསྟོད་པ་ལ་བཤད་པ་ལྟ་བུ་ལ་སྣང་ཡོད་གསུང་གི་འདུག་བ། བྱས་ཙང་འདི་ཡི་ལྟ་བ་ཡིན་ན། རྒྱལ་སྲས་ཧང་ཤེས་གཉིས་ཀྱི་སྐབས་སུ་ལམ་ཉམས་སུ་ལེན་པའི་ཚེ། རིམ་པ་བཞིན་དུ་གཞན་གྱི་གདམས་ངག་སོགས་ལ་ཡང་གཙོ་ཆེར་བསྟེན་དགོས་པ་དང་མི་དགོས་པའི་ཐོག་ནས་ད་ཅིག་ཕྱི་ནང་གི་ཁྱད་པར་འབྱེད་དེ་མི་འགྲོ་བསམ་ན་ད་དེ་འདྲ་འདྲ་ཞིག་གཞུང་ཁ་ཤས་དེ་འདྲ་ཞིག་བཏོན་ཡོང་གི་འདུག་རྣམ་བཤད་ནས་གསུང་སྟངས་ལ་བལྟ་ཡོང་དུས། འོ་ན་འདུག་སེ་ཞུ་དུས་ག་ལ་ང་ཚོ་དེ་བསོད་ནམས་རྣམ་པར་འཕེལ་ཡོད་ཟེར་ཡ་གི་བསོད་ནམས་རྣམ་འཕེལ་16་དེ་ལ་ཡ། འོ་འདུག་སེ་ནས་ཕྱི་ཡི་གཙོ་བོར་གྱུར་པའི་བསོད་ནམས་རྣམ་འཕེལ་བརྒྱད་དང་། ནང་གི་གཙོ་བོར་གྱུར་པའི་བསོད་ནམས་རྣམ་པར་འཕེལ་བ་བརྒྱད་ཕྱིན་ད་ཇི་སྙེད་16་ཐམ་པ་དེ་བྱས། ད་ས་བཅད་གསུམ་པ་ཡང་། བཟོད་པའི་རྩེ་སྦྱོར་བཤད་པ་དེ་རེད་དོ། ད་གསུམ་པ་བཟོད་པའི་རྩེ་སྦྱོར་བཤད་པ་དེ་ལ་ཡང་། མདོ་ཡི་དབང་དུ་བྱས་ན། རྣམ་འཕེལ་གསུངས་པ་དང་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་འདི་སྙམ་དུ་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དང་ཞེས་པ་ནི། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ལ་ཡང་སྤྱོད་བཞིན་དུ་སེམས་ཅན་ཐམས་ཅད་ཟིལ་གྱིས་གནོན་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པར་འགྱུར་ན་ལྟ་ཅི་སྨོས་སྙམ་དུ་བསམས་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་མེ་ཏོག་མན་དཱ་ར་བ་མང་པོ་བླངས་ཏེ། ད་རྒྱུ་མཚན་དེ་ལ་ཡང་རྒྱུ་མཚན་དེ་ག་ལ་བ་དེར་སོང་ནས་མེ་ཏོག་མན་དཱ་ར་བ་དེ་དག་གིས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཡང་གཏོར་ཅིག་མངོན་པར་གཏོར་ཅིག་རབ་ཏུ་གཏོར་རོ། དེ་ལྟར་མངོན་པར་རབ་ཏུ་གཏོར་ནས་ཚིག་འདི་སྐད་ཅེས་བརྗོད་དོ། ད་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་རྒྱུ་མཚན་དེ་ཕེབས་ས་དེ་ལ་ཡང་མེ་ཏོག་མན་དཱ་ར་བ་མང་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཕུལ། ང་ཚོ་མཆོད་པའི་ནང་ལ་ཕྱིན་ན་ད་ཡིད་འོང་སྣ་ཚོགས་ག་ས་ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་མེ་ཏོག་དེ་མཆོད་པའི་ནང་ལ་མཆོད་པའི་རྫས་ད་ཡག་ཤོས་ཆགས་དེ་ཡོད་ཞེ་ན་དེ་ཕུལ་ནས་ནི་དེ་ལ་ཡང་ནི་དེ་ཕུལ་བའི་དགེ་བའི་རྩ་བ་མཐུ་ལ་བརྟེན་ནས་ནི་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་སྨོན་ལམ་ག་རེ་བརྒྱབ་པ་རེད་ཟེར་ན། འོ་འདུག་ཟེར་ནས་དགེ་བའི་རྩ་བ་འདི་གིས་གང་ཟག་བྱང་ཆུབ་སེམས་དཔའ་ཐེག་པ་གང་གིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་དམིགས་པ་དེ་དག་གིས་སངས་རྒྱས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་གྱུར་ཅིག་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་གྱུར་ཅིག་རབ་བྱུང་གི་ཆོས་རྣམས་ཡོངས་སུ་རྫོགས་པར་གྱུར་ཅིག་ཟག་པ་མེད་པའི་ཆོས་རྣམས་ཡོངས་སུ་རྫོགས་པར་གྱུར་ཅིག་ད་ཞེས་སོགས་ཀྱི་སྨོན་ལམ་བརྒྱབ་པ་རེད་གསུང་གི་ཡོད་རེད་བ། ད་དེ་ཡི་དགོངས་པ་འགྲེལ་པ་ལ་བསྟན་བཅོས་སུ་བྱས་པ་ཡིན་ན་ཀུན་ཤེས་ཉིད་རྫོགས་ཆོས་རྣམས་ཀྱི་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་ག་རེ། ཀུན་ཤེས་ཉིད་རྫོགས་ཆོས་རྣམས་ཀྱི། ཡོངས་སུ་རྫོགས་པ་བླ་མེད་པ། སེམས་ཅན་དོན་ཡང་མི་གཏོང་བ། བསྟན་པ་ཞེས་ནི་མངོན་པར་བརྗོད། ད་ང་ཚོ་དེ་ལ་བསྟན་པའི་རྩེ་སྦྱོར་ཟེར་ལབ་པ་རེད་བ། འདུག་སེ། ད་བཟོད་པའི་རྩེ་སྦྱོར་གྱི་ངོ་བོ་ག་རེ་ཟེར་ན་མཁྱེན་གསུམ་རྗེས་མཐུན་པར་རྫོགས་པའི་ཤེས་རབ་དང་གཞན་དོན་ལ་ཡང་མི་ཕྱེད་པའི་བརྟན་པ་ཐོབ་པའི་ཐེག་ཆེན་གྱི་ངེས་འབྱུང་ཆ་མཐུན་གསུམ་པ་སྐྱེ་བ་ཞིག་ལ་འཇུག་པའི་ཕྱིར་རོ། འོ་ན་ད་འགྲེལ་པ་ཅིག་ད་ཡང་། ད་ས་བཅད་ག་ཟེར་བ་རེད། བཞི་པ། ཆོས་མཆོག་རྩེ་སྦྱོར་དེ་རེད་འདུག་བ། ད་རྩེ་སྦྱོར་བཞི་གི་ནང་ལོགས་ལ་ཡང་། འོ་ད་བཞི་པ་དེ་ཆོས་མཆོག་རྩེ་སྦྱོར་དེ་རེད་འདུག་བ། དེ་བཤད་པ་དེ་ལ་ཡང་མདོ་ཡི་དབང་དུ་བྱས་ན། བསྟན་པའི་རྩེ་སྦྱོར་ལས་འཕྲོས་ནས་ད་བསྟན་པའི་རྩེ་སྦྱོར་བཟོད་པ་དེ་རེད་བ། བརྒྱ་བྱིན་ལྷ་ཡི་དབང་པོ་བརྒྱ་བྱིན་བཅོམ་ལྡན་འདས་དེ་ལྟར་ལ། བཅོམ་ལྡན་འདས་དེ་ལྟར་ཐེག་པ་ལ་གསར་དུ་ཞུགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་སེམས་བསྐྱེད་པ་དེ་དག་ལ། རྗེས་སུ་ཡི་རང་བ་བགྱིས་པ་དང་། ཡུན་རིང་མོ་ནས་སྤྱད་པ་སྤྱོད་པས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་སེམས་བསྐྱེད་པ་དེ་དག་ལ་རྗེས་སུ་ཡི་རང་བ་བགྱིས་པ་དང་། འོ་འདི་ལ་ཡང་སྤྱད་པ་སྤྱོད་པ་ཟེར་གྱི་འདུག་བ། སྤྱད་པ་དེ་སྔོན་ལ་ཡོང་གི་འདུག་སྤྱོད་པ་དེ་གཞུག་གུ་ཡོང་གི་འདུག་བསྒྲུབ་བྱ་དང་སྒྲུབ་བྱེད་ལ་དེ་འདྲ་ཡང་བཞག་ཡ་ཡོང་གི་འདུག་ད་ལྟ་ང་ཚོའི་ཤེས་རབ་སྙིང་པོའི་ཁ་ཐུག་ལ་ཡང་སྤྱོད་པ་སྤྱད་པ་ཟེར་ནས་ཡང་སྤྱོད་པ་དེ་སྔོན་ལ་ཡོང་གི་འདུག་འོ་ད་དེ་ལ་ཡང་འགྲེལ་པ་རྒྱག་སྟངས་འོ་འདུག་ཟེར་ནས་སྤྱད་པ་སྤྱོད་པ་བྱས་ན། འོ་དེ་དག་པ་རེད་ཟེར་དེ་འདྲ་ཡོང་གི་འདུག་ད་གཞུང་ཁ་ཤས་དེ་འདྲ་གསུངས་འདུག་འོ་ད་འདུག་ཟེར་ནས། འོ་སྤྱད་པ་སྤྱོད་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་སེམས་བསྐྱེད་པ་དེ་དག་ལ་རྗེས་སུ་ཡི་རང་བར་བྱེད་པ་དང་། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་སེམས་བསྐྱེད་པ་དེ་དག་ལ་རྗེས་སུ་ཡི་རང་བར་བྱེད་པ་དང་། སྐྱེ་བ་གཅིག་གིས་ཐོབ་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་སེམས་བསྐྱེད་པ་དེ་དག་ལ་རྗེས་སུ་ཡི་རང་བར་བྱེད་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ་འདི་ཡི་བསོད་ནམས་ཇི་ཙམ་ཞིག་ཏུ་འཕེལ་བར་འགྱུར་ཞེས་ཞུས་པའི་ལན་དུ། བཀའ་སྩལ་པ། ཀུ་ཤི་ཀ། ཀུ་ཤི་ཀ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་མིང་རེད་བ། ཨོ་ཀུ་ཤི་ཀ། གླིང་ཆེན་པོ་བཞི་པའི་གླིང་ཆེན་པོ་བཞི་པའི་གི་འཇིག་རྟེན་གྱི་ཁམས་ནི་སྲང་ལ་འཇལ་བའི་ཚད་ཀྱིས་ཚད་བཟུང་བར་རུང་ཡང་རུང་ཡང་སྲིད་ཀྱི་སྲིད་དག་གི་རྗེས་སུ་ཡི་རང་བ་དང་ལྡན་པའི་སེམས་བསྐྱེད་པའི་བསོད་ནམས་དེ་ད་ཚད་ཡོད་པ་མ་རེད་དུ་གསུང་གི་འདུག་ཞེས་སོགས་གསུངས། ད་དེ་ཡི་དགོངས་པ་འགྲེལ་པ་ལ་བསྟན་བཅོས་སོགས་གླེང་གཞི་པ་དང་ལྟུང་བཤགས་དང་སྟོང་ཉིད་གསུམ་དང་པར་མཛད་ནས་བསོད་ནམས་མང་པོ་ཉིད་ཀྱིས་བསྟན་འཛིན་ཡོངས་སུ་བསྒྲགས་པ་ཡིན་ཟེར་ཤོ་ལོ་ཀ་གཅིག་དེ་རེད་བ། འོ་འདུག་ཟེར་རེད། མདོ་བསྟན་བཅོས་དེ་རྣམས་ཀྱི་ཆོས་ཀྱི་རྩིས་སྦྱོར་བསྟན་ཚུལ་ཡོད་དེ། གླེང་གཞི་པ་དང་སྟོང་དང་པོ་དང་སྟོང་གཉིས་པ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་རྡུལ་སྲང་ལ་གཞལ་བ་དང་། རྒྱ་མཚོ་ཆེན་པོ་ཆུ་ཐིགས་རེ་རེ་ནས་བགྲང་བར་ནུས་པ་དཔེ་མཛད་ནས། ད་དེ་འདྲ་གི་དེ་བས་ཀྱང་བྱང་ཆུབ་ད་བྱང་སེམས་བཞི་ཡི་དགེ་བའི་རྩ་བ་ལ་ཡང་རྗེས་སུ་ཡི་རང་བའི་བསོད་ནམས་དེ་དེ་བས་ཀྱང་ད་མང་བ་དཔེ་བཀོད་ནས་གསུང་གི་ཡོད་རེད་བ། འོ་ད་དེ་འདྲའི་གི་དཔེ་བཀོད་ནས་ཆོས་ཀྱི་རྩིས་སྦྱོར་དེ་ཆོས་ཀྱི་རྩིས་སྦྱོར་དེ་བསོད་ནམས་རྣམ་པར་འཕེལ་བ་ས་དུ་སུ་ལབ་པར་བསོད་ནམས་མང་བ་འཕེལ་བ་བསྟན་པའི་བསྟན་ཏེ་འཕེལ་བ་བསྟན་པའི་ཕྱིར་ཏེ་མདོ་སྡུད་པ་ལས། མི་ལྡོག་བྱང་ཆུབ་མཆོག་ལ་རབ་ཏུ་གཞོལ་བ་ཡི། སེམས་བསྐྱེད་པ་ལ་བསམ་པ་དག་པའི་ཡི་རང་བ། སྟོང་གསུམ་རི་རབ་སྲང་ལ་གཞལ་བའི་ཚད་བཟུང་རུང་། རྗེས་སུ་ཡི་རང་དགེ་བ་དེ་ནི་དེ་ལྟར་མིན། ད་རྗེས་སུ་ཡི་རང་དགེ་བ་དེ་ད་དགེ་བ་རྣམས་ལ་དགེ་བ་རླབས་པོ་ཆེ། ཚོགས་རླབས་པོ་ཆེ། ད་འབད་པ་ཆུང་ངུས་རླབས་ཆེན་ཚོགས་འདོད་པ། རྗེས་སུ་ཡི་རང་དགེ་བ་མཆོག་ཏུ་གསུངས་ལ་རུང་བ། དཀའ་ལས་རྒྱག་མི་དགོས་ཡ་བྱས་ནས་འབད་པ་ཆུང་ངུས་ཀྱི་ཚོགས་རླབས་པོ་ཆེ་བསགས་ཡ་གི་བྱས་ཙང་གཞན་གྱིས་ཅིག་སློབ་སྦྱོང་དཔེ་ཆ་འཛིན་གྱི་ཡོད་ནའི་འདྲ། དཔེ་ཆ་ཀློག་གི་ཡོད་ནའི་འདྲ། དཔེ་ཆ་རྩོད་ཀྱི་ཡོད་ནའི་འདྲ། དཔེ་ཆ་སྐྱོར་གྱི་ཡོད་ནའི་འདྲ། ཨ་ན་དེ་འདྲའི་བྱེད་མཁན་ལ་ཡང་རྦད་དེ་སོ་སོ་གི་རྗེས་སུ་ཡི་རང་བྱེད་པ་ཡིན་ན་སོ་སོ་དེ་དང་གི་བསོད་ནམས་མཉམ་པ་ཐོབ་ཀྱི་ཡོད་རེད་བ། དེ་ན་སོ་སོ་གི་དཔེ་ཆ་སྐྱོར་མ་ཐུབ་པ་ཡིན་ན་གཞན་ལ་སྐྱོར་མཁན་དེ་ལ་ཡི་རང་བྱེད་ཡ། ད་དེ་ག་ནང་བཞིན་གྱི་རྩོད་ཡ་དང་ཨ་ནི་ཀློག་ཡ་དང་། ད་ང་ཚོ་ག་འདྲ་ཡིན་ནའི་གཞན་གྱི་དགེ་བ་ག་འདྲ་ཅིག་བྱེད་པ་ཡིན་ནའི་དེ་ཚོ་ལ་ཡང་རྗེས་སུ་ཡི་རང་བྱེད་པ་ཡིན་ན་དེ་དང་བསོད་ནམས་ཚོགས་མཉམ་པ་ཐོབ་ཀྱི་ཡོད་གསུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་འདྲ་གི་ཚོགས་རྫོགས་པ་ཡིན་ན་ང་ཚོ་ཚོགས་རྫོགས་པ་ཡིན་ན་ཨ་ནི་བསོད་ནམས་ག་རེ་ཟེར་ཡོད་པ་ཡིན་ན་བསོད་ནམས་ལྡན་པ་མི་ཡི་བསམ་པ་ནང་བཞིན་འགྲུབ་སྟེ་ཡོང་གི་རེད། བྱས་ཙང་ང་རང་ཚོ་ལས་མང་ཆེ་ཡང་དེ་རིང་ཁ་སང་ཅིག་རྗེས་སུ་ཡི་རང་དགེ་བ་དེ། ང་ཚོ་ཡན་ལག་བདུན་ནང་ལ་ཡི་རང་རྗེས་སུ་ཡི་རང་ཡོད་རེད་བ། བྱས་ཙང་རྗེས་སུ་ཡི་རང་དགེ་བ་དེ་མེད་པ་བྱས་ནས་གཞན་གྱིས་ག་འདྲ་ཅིག་ཡག་པོ་བྱས་པ་ཡིན་ན་དེ་ཡག་པོ་རེད་མ་བསམ་པ་བྱས་ནས་དེ་ལ་ཡང་ཕྲག་དོག་བྱས་ནས་ང་ཚོ་མཐོ་བ་ལ་ཕྲག་དོག་ཟེར་གྱི་ཡོད། མཉམ་པ་ལ་འགྲན་སེམས། དམན་པ་ལ་མཐོང་ཆུང་། དེ་འདྲའི་གི་ཉེ་རིང་ཆགས་སྡང་དབང་གིས་འགྲོ་བྱས་ནས་སོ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 ་མ་སྐྱིད་པ་བཟོ་གི་ཡོད་རེད་བ། སོ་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 ཚོགས་ངན་བསགས་ཀྱི་ཡོད་རེད་བ། བྱས་ཙང་ཡག་པོ་བྱེད་མཁན་ལ་སོ་སོ་རྗེས་སུ་ཡི་རང་བྱེད་བྱ་བ་ཡིན་ན་དེ་ཡག་པོ་འདུག་བ། སོ་སོ་དེ་དང་མཉམ་དུ་ལས་ཁེ་བཟང་ཆེན་པོ། བྱས་ན་རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་འབད་པ་ཆུང་ངུས་རླབས་ཆེན་ཚོགས་འདོད་པ། རྗེས་སུ་ཡི་རང་དགེ་བ་མཆོག་ཏུ་གསུངས། དེ་ལྟར་ང་ཚོ་ཁོང་ཁྲོ་ལྟ་བུའི་གི་སྡིག་པ་མེད་ཟེར་གྱི་ཡོད། ཡི་རང་ལྟ་བུའི་དགེ་བ་མེད་ཟེར་ན་དགེ་བ་ནང་ལ་དགེ་བ་རླབས་ཆེ་བ་དེ་ཡི་རང་དེ་རེད། ད་སྡིག་པ་ནང་ལ་སྡིག་པ་སྡུག་ཤོས་དེ་ཁོང་ཁྲོ་རེད། ཁོང་ཁྲོ་ཡིན་ན་བསྐལ་པ་སྟོང་ཕྲག་བསགས་པའི་དགེ་རྩ་ཡི་ཀུན་འབྱུང་འགྲོ་གི་འདུག་བྱས་ཙང་དེ་ཡིན་པ་ཡིན་སོང་ན་ཁོང་ཁྲོ་ལྟ་བུའི་གི་སྡིག་པ་མེད་ཟེར་དུ་གསུང་དགོས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སོ་སོ་ལ་ཡ། ཨ་ནི་ཅིག་ང་ཚོ་ག་རེ་ཟེར་བ། ཆ་རྐྱེན་ག་རེ་ཚང་གི་འདུག་ཚང་གི་མི་འདུག་ཡན་ལག་བདུན་གྱི་ནང་ག་རེ་ཚང་གི་ཚང་གི་མི་འདུག་དེ་ཞིབ་དཔྱོད་བྱས་ནས་ནི་མ་ཚང་བ་དེ་ཡང་ཚང་བ་བཟོ་ཡ། མེད་པ་དེ་ཡོད་པ་བཟོ་ཡ། ཡོད་པ་དེ་ཡང་ཨ་ནི་གོང་དུ་གོང་དུ་ང་ཚོ་སྐབས་བཞི་པ་ལ་ཡོད་པ་དེ་དགེ་བ་མ་བྱས་པ་སྐྱེ་བར་བྱེད་པ། སྐྱེ་བ་གོང་ནས་གོང་དུ་འཕེལ་བར་བྱེད་པ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བ། ད་འདི་སྐབས་དེར་ང་ཚོ་བྱས་ཙང་རྗེས་སུ་ཡི་རང་ཡི་དགེ་བ་འདི་དགེ་བ་རླབས་ཆེན་པོ། འོ་དེ་འདྲའི་གི་བྱས་ན་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཅིག་བསགས་ཡ་གི། ད་དེ་འདྲའི་གི་བྱས་ཙང་ཡོད་ཡ་ཡིན་སོང་ཙང་ང་རང་ཚོ་དེ་འདྲའི་གི་ཡི་རང་ཡག་པོ་བྱེད་ཀྱི་ཡིན་ན་ཚོགས་བསགས་སྒྲིབ་སྦྱང་ཡག་པོ་ཡོང་གི་རེད། ཚོགས་བསགས་སྒྲིབ་སྦྱང་ཡག་པོ་ཡོང་ན་ཨ་ནི་དཔེ་ཆ་ཤེས་ཀྱི་རེད། སེམས་རྒྱུད་འདུལ་བ་ཡོང་གི་རེད། བྱས་ན་རྗེ་བདག་ཉིད་ཆེན་པོ་ཡིན་ནའི་ཁོ་སྟོང་པ་ཉིད་རྟོགས་ཡག་གི་ཆེད་དུ་རེད། བསགས་སྦྱང་གི་གནས་ལ་ཕེབས་བྱས་ནས་ཨ་ནི་གཞི་ནས་སྟོང་ཉིད་རྟོགས་པ། འོ་དེ་འདྲ་ཡོང་གི་འདུག་བ། བྱས་ན་ང་ཚོ་ཕར་ཕྱིན་10་དོན་མགོ་ལ་མ་དེ་ཡོད་རོ། དང་པོ་བྱང་ཆུབ་རྒྱུན་དུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཐ་མ་མངོན་པར་རྫོགས་པར་སངས་རྒྱས་གསུང་གི་འདུག་ཚོགས་བསགས་སྒྲིབ་སྦྱང་བྱས་ནས་སངས་རྒྱས་པ་རེད་མ་གཏོགས་ཚོགས་བསགས་སྒྲིབ་པ་མ་སྦྱངས་པ་བྱས་ན་སངས་རྒྱས་པ་ཅིག་ཡོད་མ་རེད། ད་དཔེ་ཆ་ཤེས་ཡ་ཡིན་ནའི་འདྲ། སེམས་རྒྱུད་འདུལ་ཡ་ཡིན་ནའི་འདྲ། ད་ག་འདྲས་ཅིག་ཡིན་ནའི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ག་འདྲས་ཅིག་རྒྱུད་ལ་སྐྱེ་བ་ལ་ཡ་ཚོགས་བསགས་སྒྲིབ་སྦྱང་དགོས་ཀྱི་ཡོད་རེད། བྱས་ན་དེ་ ཨ་ན་སོ་སོ་འགྲེལ་ཆེན་ནང་ལོགས་ལ་ཡ་ད་ལྟ་རྗེས་སུ་ཡི་རང་དགེ་བ་དེ་དཔེ་དགེ་བ་རླབས་ཆེན་པོ་ཅིག་ཡིན་གསུངས་བསྡད་ཀྱི་འདུག་ཤིན་ཏུ་མདོ་སྡུད་པ་ནང་ལོགས་ལ་ཡ། མི་ལྡོག་བྱང་ཆུབ་མཆོག་ལ་རབ་ཏུ་གཞོལ་བ་ཡི། སེམས་བསྐྱེད་པ་ལ་བསམ་པ་དག་པས་ཡི་རང་བ་ཟེར་ན། དུག་གསུམ་རི་རབ་སྲང་ལ་འཇལ་བའི་ཚད་བཟུང་རུང་ཡང་རྗེས་སུ་ཡི་རང་དགེ་བ་དེ་དག་མ་རེད། ཨ་ན་ཞིབ་པོ་ཞིག་གསུངས་ཡོང་གི་འདུག་ཨ་ན་དེ་འདྲས་ཡིན་སོང་ཙང་ད་དེ་ལ་ཡང་ཞེས་གསུངས། ད་དེ་ལྟ་བུའི་བྱང་ཆུབ་སེམས་དཔའ་བཞི་པོ་དེ་ལ་ཡང་རྗེས་སུ་ཡི་རང་དགེ་བ། རྗེས་སུ་ཡི་རང་བྱས་པ་ཡིན་ན་དགེ་བ་རླབས་ཆེན་པོ་བསགས་ཡག་གི་བྱང་ཆུབ་སེམས་དཔའ་བཞི་དེ་ག་རེ་རེད། ད་དེ་ལ་ཡང་ངོས་འཛིན་བྱེད་སྟངས་མི་འདྲ་ཁ་ཤས་ཤིག་ཡོང་གི་འདུག་བ། ད་འདོད་ཚུལ་མི་འདྲ་བ་བཤད་སྟངས་དེ་ལ་ཡང་ད་དང་པོ་དེ་ལ་ཡང་བྱང་སེམས་བཞི་པོ་དེ་གང་ཡིན་ཞེ་ན། དེ་ལ་འཕགས་པའི་ད་འཕགས་པའི་གི་དགོངས་པ་ག་འདྲ་ཞིག་འགྲེལ་བཞག་ཟེར་ན། ས་དང་པོ་དང་གཉིས་པ་ནས། ས་དང་པོ་དང་གཉིས་པ་ནས། ས་དང་པོ་དེ་གཅིག་བྱས། ས་གཉིས་པ་ནས་བདུན་པའི་བར་ལ་གནས་མཁན་བྱང་ཆུབ་སེམས་དཔའ་གཅིག་བྱས། གཉིས་ཚར་སོང་། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ། ས་གཉིས་པ་ནས་བདུན་པའི་བར་ལ་གནས་པའི་བྱང་ཆུབ་སེམས་དཔའ་བྱས་ནས་གཉིས་བྱས། ཨ་ནི་ས་8པ་ཡན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ་བྱས། ས་8པ་དང་དགུ་པ་རེད་འདུག་གསུམ་བྱས། ཨ་ནི་ས་10པ་ལ་གནས་པའི་བྱང་ཆུབ་སེམས་དཔའ། འོ་དེ་བཞི་ལ་བཞག་གི་འདུག་ད་ནི་བྱང་ཆུབ་སེམས་དཔའ་བཞི་པོ་དེ་ལ་ཡང་རྗེས་སུ་ཡི་རང་བྱས་པ་ཡིན་ན། ཨ་ནི་དཔེ་དགེ་བ་རླབས་ཆེན་པོ་བསགས་ཀྱི་རེད་ཟེར་ཡག་གི་བྱང་ཆུབ་སེམས་དཔའ་བཞི་དེ་ཞོག་ཟེར་ན། ད་འཕགས་པའི་དགོངས་པ་འགྲེལ་ཚུལ་བྱས་པ་ཡིན་ན། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ། གཉིས་པ་ནས་བདུན་པའི་བར་ལ་གནས་པའི་བྱང་ཆུབ་སེམས་དཔའ། ས་8པ་ཡན་ཆད་ལ་གནས་པའི་བྱང་ཆུབ་སེམས་དཔའ། ས་10པ་ལ་གནས་པའི་བྱང་ཆུབ་སེམས་དཔའ་བྱས་ནས་འོ་ད་ཚུལ་བཞི་དེ་བཞག་གི་འདུག་དེ་ཡང་ཉི་སྣང་ལས། ཐེག་པ་ལ་སྲིད་དུ་ཞུགས་པ་དང་། ཅེས་ཐེག་པ་ལ་སྲིད་དུ་ཞུགས་པ་ལབ་དུས་ག་ལ་ཡ། ང་ཚོ་ཀུན་རྫོབ་སེམས་བསྐྱེད་དང་པོ་བྱས་པ་ལ་བཞག་ན་འགྲིག་གི་མི་འདུག་བ། བྱས་ན་ས་དང་པོ་རེ་བཞག་ཡོང་དུས་ག་ལ་དོན་དམ་སེམས་བསྐྱེད་ལ་ཡ་སྲིད་དུ་ཞུགས་པ་ལབ་གི་འདུག་བ། ད་དོན་དམ་སེམས་བསྐྱེད་དེ་མཐོང་ལམ་བར་ཆད་མེད་ལམ་ལ་བཞག་དགོས་རེད་བ། བྱས་ན་ཐེག་པ་ལ་སྲིད་དུ་ཞུགས་པ་ཟེར་ཡ་དེ། ཐེག་པ་དེ་སྲིད་དུ་ཞུགས་ཡ་གི་སེམས་དེ་དོན་དམ་སེམས་བསྐྱེད་ལ་བཞག་དགོས་འདུག་ཐེག་པ་ལ་སྲིད་དུ་ཞུགས་པ་ཟེར་ས་དང་པོ་ལ་བཞག་ཡ་དེ་རེད་འདུག་ཨ་ནི་སྤྱོད་པ་ལ་ཞུགས་པ་དང་། སྤྱོད་པ་ལ་ཞུགས་པ་ས་གཉིས་པ་ནས་བདུན་པའི་བར་དུ་དེ་རེད་འདུག་ཕྱིར་མི་ལྡོག་པ་དང་ཟེར་དུས་ས་8པ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་ཁྱབ་དགོས་རོ། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཡིན་པའི་ཁྱབ་དགོས་རོ། འོ་ཕྱིར་མི་ལྡོག་པ་དང་། སྐྱེ་བ་དེ་གཅིག་གིས་ཐོབ་པའི་བྱང་ཆུབ་སེམས་དཔའ་ད་ས་10པ་བ་དེ་རེད་བ། འོ་དོ་སྐྱེ་བ་གཅིག་གིས་ཐོབ་པ་ཞེས་བྱ་བ་དང་ཅི་རིགས་པར། ཨ་ནི་རྣམ་པར་རྟོག་པ་བཞི་ཡི་གཉེན་པོའི་གི་ཤུགས་མཐོང་བ་དང་བསྒོམ་པའི་ལམ་ལ་འཕགས་པ། རྟོགས་པ་རྣམ་རྟོགས་པ། རྟོགས་པ་པོ་རྣམ་པ་བཞི་བསྟན་པའི་བཞི་པོ་དེ་དག་གིས་བཤད་པ་ཉིད་ཀྱིས་གང་གསུངས་པ་ཡིན་ནོ་ཞེས་གསུངས། ད་འཕགས་པའི་གི་བྱང་ཆུབ་སེམས་དཔའ་བཞིའི་ངོས་འཛིན་བྱེད་སྟངས་གཅིག་བྱས། ད་རྒྱ་གར་བ་ཁ་ཅིག་གིས་སྦྱོར་ལམ། ཨ་ནི་རྩེ་སྦྱོར་བཞི་ལ་གནས་པའི་བྱང་ཆུབ་སེམས་དཔའ་བཞི་ལ་བཞག་གི་འདུག་བ། སྦྱོར་ལམ་རྩེ་སྦྱོར་བཞི་ལ་གནས་པའི་བྱང་ཆུབ་སེམས་དཔའ་བཞི་ལ་བཞི་སྟེ། འགྲེལ་ཆེན་ལས། གཞན་དག་ནི་རྟགས་དང་རྣམ་པར་འཕེལ་བ་དང་བརྟན་པ་དང་སེམས་ཀུན་ཏུ་གནས་པའི་རང་གི་རྟོགས་པའི་དབྱེ་བས་བཤད་པ་ཡིན་ནོ་ཞེས་འདོད་དོ་ཞེས་གསུངས། ད་གསུམ་པ་སློབ་དཔོན་གྱི་རེད་ཀྱང་སློབ་དཔོན་བདག་ཉིད་ཆེན་པོས་སློབ་དཔོན་སེང་གེ་བཟང་པོས་ག་རེ་རེད་ཟེར་ན། མོས་སྤྱོད་དང་། ཨ་ནི་མ་དག་ས་བདུན་དང་དག་པ་ས་གསུམ་དང་། ས་10པ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་བཞི་སྟེ་དེ་ཉིད་ལས་ཟེར་དུས་ད་སློབ་དཔོན་གྱིས་གསུངས་པའི་འོ་ད་འདུག་ཟེར་ནས། གཞུང་ནང་ལ་འགྲེལ་ཆེན་རོ། ད་འགྲེལ་ཆེན་རོ། འགྲེལ་ཆེན་ལས། དེ་ལ། ཐེག་པ་དང་པོ་ལ་ཞུགས་པ་ནི་མོས་པས་སྤྱོད་པའི་སའོ། སྤྱོད་པ་ལ་ཞུགས་པ་ནི་རབ་ཏུ་དགའ་བ་ལ་སོགས་པའི་ས་བདུན་ལ་གནས་པའོ། ཕྱིར་མི་ལྡོག་པ་ནི། ཕྱིར་མི་ལྡོག་པ་ནི་མི་གཡོ་བ་ལ་སོགས་པའི་ས་གསུམ་ལ་གནས་པའོ། སྐྱེ་བ་གཅིག་གིས་ཐོབ་པ་ནི་ས་10པའོ། ཞེས་གཞན་དག་འཆད་དོ་ཞེས་གསུངས། ད་དེ་ལྟར། འཕགས་སེང་གི་བཞེད་པ་སོ་སོར་ཡོད་བཞིན་དུ་རུ་ཏྲི་ཀ་པས་ད་འཕགས་སེང་གི་བཞེད་པ་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་འཕགས་པའི་གི་བྱང་ཆུབ་སེམས་དཔའ་བཞི་གི་ངོས་འཛིན་བྱེད་སྟངས་ཉི་སྣང་དང་གསལ་པོ་བྱས་ནས་ཡོང་གི་འདུག་བ། དེ་ག་ནང་བཞིན་སློབ་དཔོན་གྱི་འགྲེལ་ཆེན་ནང་ལ་གསལ་པོ་བྱས་ནས་ཡོང་གི་འདུག་བ། འོ་དེ་ཡོད་བཞིན་དུ་རུ་ཏྲི་ཀ་པས་ད་རུ་ཏྲི་ཀ་པ་ཟེར་དུས། རུ་ཏྲི་པའི་གི། རུ་ཏྲི་སྨྲ་བའི་སེང་གེ་གསུང་གི་འདུག་བ། བྱས་ན་རུ་ཏྲི་པའི་གི་སེམས་དཔའ་བཞི་པོ། སེམས་དཔའ་བཞི་པོ་ཡང་། ག་རེ་ཟེར་འཕགས་པའི་རྣམ་པར་རྟོག་པ་བཞི་ཡི་གཉེན་པོ། མཐོང་སྒོམ་གྱི་རྟོགས་པ་པོ་ཡི་དབང་དུ་བྱས་ནས་བཤད་པས། ས་དང་པོ་དང་ས་བདུན་པའི་བར་དང་། ཨ་ནི་ས་8པ་དང་ས་10པ་ལ་གནས་པ་རྣམས་ལ་ཞེས་བཤད་པ་ནི་འགྲེལ་ཆུང་གི་ཊཱི་ཀ་ཡིན་པས་སྐབས་སུ་མ་བབས་སོ་ལབ་ཀྱི་འདུག་བ། བྱས་ཙང་། ད་ལྟ་ང་ཚོས། འདི་ལ་ཡར་ཏོག་ཙམ་ཅིག་གོ་བ་རྒྱག་སྟངས་ཡག་པོ་ཅིག་མ་བྱས་ན་ཡང་ནོར་ཡག་ཉེན་ཁ་འདུག་བ། བྱས་ཙང་ས་དང་པོ་ལ་གནས་པ་ས་བདུན་པའི་བར་ན་ས་8པ་ས་10པ་གནས་པ་རྣམས་ལ་ཞེས་བཤད་པ་ནི་འགྲེལ་ཆུང་གི་ཊཱི་ཀ་ཡིན་པས་སྐབས་སུ་མ་བབས་སོ་ཟེར་ནས། ད་ལྟ་ང་ཚོས་ས་དང་པོ་དང་ས་གཉིས་པ་ནས་བདུན་པའི་བར་ན་ས་8པ་ཡན་ཆད་ལ་ས་10པ་ལ་གནས་པ་བྱང་ཆུབ་སེམས་དཔའ་བཞི་ཡི་ངོས་འཛིན་དེ་འཕགས་པའི་གི་ཉི་སྣང་སྐབས་སུ་འགྲེལ་པ་མཛད་ཡོད་རོ། ད་ལྟ་འདི་བཞག་པ་དེ་བྱང་ཆུབ་སེམས་དཔའ་བཞི་ཡི་ངོས་འཛིན་བྱེད་པ་དེ་མི་འཐད་པར་གསུང་གི་ཡོད་མ་རེད། དེ་ཡས་ནི་འགྲེལ་ཆེན་གྱི་ད་འོ་འགྲེལ་སློབ་དཔོན་གྱི་དགོངས་པ་བླངས་ཅིང་སློབ་དཔོན་གྱིས་དེ་འདྲ་ཅིག་བཞག་གི་རེད་ཟེར་ན། འོ་དེ་འདྲའི་འགྲེལ་ཆུང་གི་ཊཱི་ཀ་ཡིན་པས་ཟེར་ཏེ་བྱས་ན། རུ་ཏྲི་སྨྲ་བའི་སེང་གེ་གི་འགྲེལ་པ་དོན་གསལ་གྱི་འགྲེལ་ཆུང་གི་མ་དགོངས་པ་འགྲེལ་ནས་འགྲེལ་ཆུང་གི་དགོངས་པ་འགྲེལ་ཡོང་དུས་སྐབས་ལ་ཡ་འཕགས་པས་བཞག་པ་ནང་བཞིན་བཞག་པ་དེ་འགྲིག་གི་མ་རེད། འོ་ད་ལྟ་ང་ཚོས་འགྲེལ་ཆུང་གི་དགོངས་པ་ཡིན་སོང་ཙང་སློབ་དཔོན་སེང་གེ་བཟང་པོས་གང་བཞག་པ་དེ་འོ་ད་བཞག་དགོས་རེད་མ་གཏོགས་པའི་གི་འཕགས་པས་བཞག་པ་ནང་བཞིན་བྱས་ནས་བཞག་པ་ཡིན་ན་ རྒྱག་སྟངས་ནོར་འགྲོ་རེད། བྱས་ཙང་ལུགས་སོ་སོ་ཤེས་དགོས་རེད་གསུང་གི་རེད། བྱས་ཙང་འཕགས་པའི་གི་བྱང་ཆུབ་སེམས་དཔའ་བཞི་ཡི་ངོས་འཛིན་བྱེད་སྟངས་དང་། སློབ་དཔོན་གྱི་བྱང་ཆུབ་སེམས་དཔའ་བཞི་ཡི་ངོས་འཛིན་བྱེད་སྟངས་མི་འདྲ་ཡིན་གསུངས་སོང་ཙང་། རལ་གྲི་དཀར་པོས་ཁྱོད་རང་གིས་བཞག་པ་དེ་འགྲེལ་པ་དོན་གསལ་གྱི་དགོངས་པ་འགྲེལ་ནས་བཞག་གི་ཡོད་ཡིན་སོང་ཙང་། སློབ་དཔོན་གྱིས་བཞག་པ་ནང་བཞིན་བཞག་དགོས་རེད། དེ་དང་འགྲེལ་ཆུང་གི་ག་ས། འགྲེལ་ཆུང་གི་ཊཱི་ཀ་ཡིན་པས་བལྟ་དགོས་ཀྱི་འདུག་འགྲེལ་ཆུང་གི་ཊཱི་ཀ་ཡིན་པ་ཡིན་སོང་ན། སློབ་དཔོན་གྱིས་མཛད་པའི་འགྲེལ་ཆུང་གིས་བཤད་པ་ནང་བཞིན་བྱས། འགྲེལ་པ་དོན་གསལ་གྱིས་བཤད་པ་ནང་བཞིན་ཨ་ནི་བཞག་དགོས་རེད་མ་གཏོགས། འཕགས་པའི་གི་བཞེད་པ་དེ་བཞག་པ་ཡིན་ན་སྐབས་སུ་མ་བབ་པ་རེད། བྱས་ན་ལུགས་སོ་སོ་ཤེས་དགོས་རེད་གསུང་གི་འདུག་བ། འོ་ད་དེའི་གོ་བ་དེ་འདྲ་ཅིག་རེད་ཤག་བསྡུས་འགྲེལ་སྟོད་ལ་ནི། མི་ལྡོག་བྱང་ཆུབ་མཆོག་ལ་ཞེས་སོགས་ཀྱིས་བཟོད་པའི་རྩེ་སྦྱོར་དང་། དགེ་བ་དོན་གཉེར་ཕན་འདོགས་སེམས་ཅན་ཇི་སྙེད་པ་ཞེས་སོགས་ཀྱིས་ཆོས་སྤྱོད་རྩེ་སྦྱོར་བསྟན་པ་ཡང་ཤེས་ཏེ། དེ་ལས་རྣམ་པར་འཕེལ་བ་དོན་དམ་པའི་འཕེལ་བའི་བསྟན་པ་བསྟན་པའི་ཕྱིར་མི་ལྡོག་པ་ཞེས་བྱ་བ་ལ་སོགས་པ་གསུངས་ཏེ་ཞེས་དང་། བསྟན་པ་དེ་ལྟ་བུའི་སེམས་གནས་པ་བརྗོད་པར་བྱ་བའི་ཕྱིར་དགེ་བ་ཞེས་བྱ་བ་ལ་སོགས་པ་གསུངས་ཏེ་ཞེས་གསུངས། ད་ཆོས་སྤྱོད་རྩེ་སྦྱོར་གྱི་ངོ་བོ་ཡོད་དེ། ཐོབ་ལམ་སྐྱེད་པའི་ནུས་པ་དམིགས་པའི་ཏིང་ངེ་འཛིན་མཐའ་ཡས་པས། སེམས་ཀུན་ཏུ་གནས་པ་ཐོབ་པས་ཐེག་ཆེན་གྱི་ངེས་འབྱུང་ཆ་མཐུན་བཞི་པ་སྐྱེ་བ་ཞིག་ལ་འཇུག་པའི་ཕྱིར་རོ། ད་འདི་བར་དུ་ང་ཚོ་ག་ས་རྟོག་པ་བཞི་པོ་དེ་ཐོབ་སྤང་གི་ས་བོན་མངོན་གྱུར་བ་དང་། སྤང་བྱ་མངོན་གྱུར་བ། སྤང་ཡག་གི་ཆེད་དུ་ལ་ཡ་ཐོབ་ལམ་རྩེ་སྦྱོར་བཞི་དེ་བཤད་ཚར་བ་ཅིག་ད་ས་བཅད་གཉིས་པ་དེ་རེད་བ། བྱས་ན་སྤང་བྱ་ས་བོན་ད། སྤང་བྱ་མངོན་གྱུར་བ་བཤད་ཚར་དུས་ག་ལ་ཡ་འགོག་ཡག་གི་བཤད་ཚར་དུས་ད་སྤང་བྱ་ས་བོན་གྱི་འོ་དེ་ཆགས་དུས་རོ། འོ་དེ་དེ་རེད། སྤང་བྱ་མངོན་གྱུར་བ་སྤོང་བའི་གཉེན་པོ་རྩེ་སྦྱོར་སྒོམ་ཚུལ་ནི་ད་སྒོམ་ལམ་སྦྱོར་ལམ་བཞི་དེ་རེད་བ། དེ་བཤད་ཚར་ནས་ད་སྤང་བྱ་ས་བོན་སྤོང་བའི་གཉེན་པོ་རྩེ་སྦྱོར་སྒོམ་ཚུལ་དེ་ལ་ད་གསུངས་ཡོད་རེད། གསུངས་ག་རེ་ཟེར་ན་བྱས་ན་སྤང་བྱ་ས་བོན་སྤོང་ཡག་དེ་ལ་ཡ་ཐོབ་ལམ་རྩེ་སྦྱོར་དང་སྒོམ་ལམ་རྩེ་སྦྱོར་དང་བར་ཆད་མེད་པའི་རྩེ་སྦྱོར་གསུངས་དེ་རེད་བ། ད་དེ་གི་གསུངས་པ་དེ་གི་སྤང་བྱ་ས་བོན་ལ་བྱེད་པ་སྤང་མཁན་དེ་ད་འདས་ལམ་གྱི་སྟོབས་ཀྱིས་སྤང་དགོས་ཀྱི་ཡོད་རེད་བ། བྱས་ན་དེ་ཡིན་པ་ཡིན་སོང་ཙང་ག་རེ་ཟེར་སྤང་བྱ་ས་བོན་སྤོང་ཡག་དེ་ཐོབ་ལམ་རྩེ་སྦྱོར་དང་སྒོམ་ལམ་རྩེ་སྦྱོར་དང་ད་ག་ནང་བཞིན་གྱི་བར་ཆད་མེད་པའི་རྩེ་སྦྱོར་དེ་བྱས། ད་སྦྱོར་ལམ་གནས་སྐབས་སུ་ཡང་སྤང་བྱ་རེ་ཞིག་མངོན་གྱུར་བ་འགོག་ནུས་ནུས་ཀྱི་ལབ་ཀྱི་ཡོད། འགོག་ནུས་པ་འགོག་བྱ་ཞུགས་པ་ཙམ་གྱིས་མ་གཏོགས་པའི་གི་ཁོ་ས་བོན་བྱེད་པ་སྤང་ཡག་གི་ནུས་པ་ཡོད་མ་རེད། བྱས་ན་དེ་ཡིན་པ་ཡིན་དུས་སྦྱོར་ལམ་རྩེ་སྦྱོར་བཞི་པོ་དེ་ལ་ཡང་སྤང་བྱ་མངོན་གྱུར་བ་རེ་ཞིག་འགོག་ནུས་ཡག་ཆེད་དུ་འོ་དེ་ལ་ཡང་ཨ་ནི་སྦྱོར་ལམ་རྩེ་སྦྱོར་བཞི་རུ་བཤད་པ་རེད་བ། འདུག་སེ། ད་ད་ལྟ་ང་ཚོས་སྤང་བྱ་ས་བོན་སྤོང་བའི་གཉེན་པོ་རྩེ་སྦྱོར་སྒོམ་ཚུལ་བཤད་པ་དེ་ལ་གསུམ་གྱི་ནང་དང་པོ་དེ་ད་ཐོབ་ལམ་རྩེ་སྦྱོར་དེ་རེད་བ། ད་སྤང་བྱ་ས་བོན་དེ་ལ་ཡང་ཐོབ་སྤང་གི་ས་བོན་དང་ད་འགོག་སྤང་གི་ས་བོན་གཉིས་བཤད་དགོས་རེད་བ། འདུག་སེ་དུས་ག་ལ་ཡང་དང་པོ་སྤང་བྱ་ཐོབ་སྤང་གི་ས་བོན་སྤོང་བའི་གཉེན་པོ་རྩེ་སྦྱོར་སྒོམ་ཚུལ་བཤད་པ་དེ་ལ་མདོ་ཡི་དབང་དུ་བྱས་ན། སྦྱོར་ལམ་རྩེ་སྦྱོར་བཤད་ཟིན་པ་དང་ད་ཕྱིར་མི་ལྡོག་པ་རྣམས་དང་ཞེས་སྐྱེ་བ་གཅིག་གིས་ཐོབ་པ་དེ་དག་གི་དགེ་བའི་རྩ་བ་ལ་རྗེས་སུ་ཡི་རང་ནས་བླ་ན་མེད་པ་ཡང་དག་པའི་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བྱ་སྟེ། ཇི་ལྟར་གཉིས་ཀྱི་འདུ་ཤེས་གཉིས་ཀྱི་འདུ་ཤེས་སུ་མི་སྦྱོར་བ་དང་གཉིས་སུ་མེད་པའི་འདུ་ཤེས་སུ་མི་སྦྱོར་བ་དེ་ལྟར་ཡོངས་སུ་བསྔོ་བར་བྱའོ་ཞེས་གསུངས། ད་དེ་ཡི་དགོངས་པ་འགྲེལ་བ་ལ་ཡང་། བསྟན་བཅོས་སུ་འགྱུར་བ་དེ་ནི་ལྡོག་པ་ལ་ཞེས་པ་ནས་ལུང་པའི་དོན་རྣམས་རྟོགས་པར་བྱེད་ཅེས་པའི་བར་གསུངས་ཏེ། ད་ཐོབ་ལམ་རྩེ་སྦྱོར་མར་བྱས་འོང་ནས་ད་ཐོབ་ལམ་རྩེ་སྦྱོར་དེ་ལ་གཙོ་བོ་བསམ་མནོ་ག་རེ་བཏང་དགོས་རེད་ཟེར་ན་ད་ས་བཅད་ལྔ་ཡི་ཐོག་ལ་ཡོང་གི་འདུག་ག་ཐོབ་ལམ་རྩེ་སྦྱོར་མར་བྱས་ཡོང་དུས་སྒང་ལ་ཐོབ་ལམ་རྩེ་སྦྱོར་གྱི་འགལ་རྐྱེན་དེ་ལ་སྤང་བྱ་རྟོག་པ་བཞི་བྱས། ད་དེ་ང་ཚོ་སྐབས་དང་པོ་སྐབས་དུ་བཤད་ཚར་བ་བྱས། ད་མཐུན་རྐྱེན་དེ་ལ་ཡང་ལྷན་ཅིག་བྱེད་རྐྱེན་དང་ཨ་ནི་ཉེར་ལེན་གྱི་རྒྱུ་གཉིས་བཤད་པ་ཞིག་ད་མཐུན་རྐྱེན་དེ་ལ་ཡང་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གཉིས་ས་བཅད་གཅིག་དྲངས་དགོས་འདུག་བ། ཁྱད་ཆོས་གཅིག་གཅིག་ད་དེ་སྒང་ལ་ཡང་ན་ཐོབ་ལམ་རྩེ་སྦྱོར་གྱི་འབྲས་བུ་གཅིག་ཐོབ་ལམ་རྩེ་སྦྱོར་གྱི་རང་གི་ངོ་བོ་གཅིག་ཐོབ་ལམ་རྩེ་སྦྱོར་གྱི་བྱེད་ལས་གཅིག་ད་ཐོབ་ལམ་རྩེ་སྦྱོར་བྱས་ཡིན་ན་ས་བཅད་ལྔ་ཡི་ཐོག་ནས་ཁྱད་ཆོས་ལྔ་ཡི་ཐོག་ནས་མར་དགོངས་པ་བཞེས་པ་ཡིན་ན་ཁོ་ཐོབ་ལམ་རྩེ་སྦྱོར་སྟབས་བདེ་པོ་བྱས་ནས་མར་ངེས་པ། བདེ་བླག་ཏུ་ནི་རྟོགས་པ་ཡིན་ཟེར་ཡ་ནང་བཞིན་ཁོ་བདེ་བླག་ཅིག་ལས་སླ་པོ་ཅིག་བློ་ལ་འཆར་ཐུབ་ཡག་གི་དེ་ཡོང་གི་འདུག་བ། འོ་དེ་འདྲའི་ཁྱད་ཆོས་ལྔ་ཡི་སྒོ་ནས་ཐོབ་ལམ་རྩེ་སྦྱོར་བསྟན་པའི་ཕྱིར་རོ། ད་དང་པོ། ཁྱད་ཆོས་ལྔ་ཡིན་ན་དང་པོ་དེ་ལ་ཡང་། ཐོབ་ལམ་རྩེ་སྦྱོར་གྱི་འགལ་རྐྱེན་སྤང་བྱ་རྟོག་པ་བཞི། ད་རྟོག་པ་བཞི་དེ་ང་ཚོ་སྐབས་དང་པོའི་སྦྱོར་ལམ་སྐབས་དུ་འགྲོ་ཚར་བ། འོ་ད་འདུག་སེ་ཡིན་དུས་སྒང་ལ་འགལ་རྐྱེན་སྤང་བྱ་རྟོག་པ་བཞི་བསྟན་ཏེ། འགྱུར་བ་དང་ནི་ལྡོག་པ་ལ་ཞེས་སོགས་ཀྱིས་གཟུང་རྟོག་མདོར་བསྟན། སོ་སོ་སྐྱེ་བོ་འཕགས་པའི་ཞེས་སོགས་ཀྱིས་འཛིན་རྟོག་མདོར་བསྟན། ངོ་བོ་ཉིད་དང་རིགས་དང་ནི་ཞེས་སོགས་ཀྱིས། ད་གཟུང་རྟོག་དེ་ལ་ཡང་འཇུག་པ་གཟུང་རྟོག་ལྡོག་པ་གཟུང་རྟོག་གཉིས་ཡོད་རེད་བ། འཛིན་རྟོག་དེ་ལ་ཡང་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་བཞི་དེ་རེད་བ། འོ་ད་འདུག་སེ་དུས་སྒང་ལ་ཡང་། འཇུག་པ་གཟུང་རྟོག་རྒྱས་པར་བཤད། སྲིད་དང་ཞི་བ་སྟོང་པའི་ཞེས་སོགས་ཀྱིས་ལྡོག་པ་གཟུང་རྟོག་རྒྱས་པར་བཤད། འཛིན་པ་དང་ནི་ལྡོག་པ་ལ་ཞེས་སོགས་ཀྱིས་རྫས་འཛིན་རྟོག་པ་རྒྱས་པར་བཤད། ཁྱད་གཞི་ངེས་པར་ནི་ཞེས་སོགས་ཀྱིས་བཏགས་འཛིན་རྟོག་པ་རྒྱས་པར་བཤད་པའི་ཕྱིར་རོ། ད་འདི་གི་རྟོག་པ་བཞི་གི་རྩ་བ་དང་མདོར་བསྟན་རྒྱས་བཤད་དང་ཡན་ལག་ད་མར་རྒྱས་བཤད་བྱས་ནས་སྦྱར་ནས་གསུངས་གྲངས་དུ་ད་ང་རྩ་བ་དང་སྦྱར་ནས་དེ་ཕར་ཕྱིན་རྩ་འགྲེལ་མར་བྲིས་ནས་ཀློག་གི་ཡིན་ན་མར་ཡག་པོ་ཡོད་རེད་བ། འདུག་སེ་བྱས་ནས། ད་ད་ལྟ་ང་ཚོ་དེའང་ད་ཤེས་རིག་ཐོབ་སྤང་འཇུག་པ་ད་རྟོག་པ་བཞི་གི་ནང་ལ་དང་པོ་འཇུག་པ་གཟུང་རྟོག་རེད་བ། འཇུག་པ་གཟུང་རྟོག་བྱང་ཆུབ་སེམས་དཔའ་ལམ་ད་འཇུག་ས་གི་འཇུག་བྱ། འོ་འདུག་སེ་ལབ་ཤེས་རིག་ཐོབ་སྤང་འཇུག་པ་གཟུང་རྟོག་གི་ངོ་བོ་ཡོད་དེ་རང་གི་དམིགས་ཡུལ་གྱི་བྱང་སེམས་ལམ་གྱི་འཇུག་བྱ་ཡི་ཆོས་ལ་དམིགས་ནས། ལོངས་སྤྱོད་བྱར་ད་ལོངས་སྤྱད་བྱར་བདེན་པར་ཞེན་པའི་བདེན་འཛིན་ཀུན་བརྟགས་དེ་ དེ་ཡི་ངོ་བོ་ཐོབ་པ་འཇུག་པ་ཟེར་དུས་རེད་བ། དེ་ཡང་ལོངས་སྤྱོད་བྱ་གི་ཁྱད་པར་དུ་བྱས་ནས་འཛིན་ཡ་དེ་རེད་བ། འོ་ལོངས་སྤྱོད་བྱ་གི་ཁྱད་པར་དུ་བྱས་ནས་ཨ་ནི་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཀུན་བརྟགས་དེ་ལ་ཡང་ཐོབ་པ་འཇུག་པ་ཟེར་འདུག་ད་ཤེས་སྒྲིབ་ཐོབ་སྤང་ལྡོག་པ་ཟེར་དུས་བྱང་སེམས་ལམ་ལ་ལྟོས་པའི་རང་དོན་ཡིད་བྱེད་བློ་ལ་སོགས་པ་དེ་ཚོ་ལྡོག་པ་ལྡོག་བྱ་ཆགས་བསྡད་ཡོད་རེད་བ། བྱང་སེམས་ལམ་ལ་ལྟོས་ཏེ་ཐེག་དམན་གྱི་ལམ་དེ་ལྡོག་བྱ་ཆགས་འགྲོ་གི་ཕྱིར་ན་དེ་ལ་ལྟོས་ཏེ་ལྡོག་པ་ཟེར་འདུག་ཟེར་ཡོང་དུས་སྒང་ལ་ཡང་ངོ་བོ་གི་རང་གི་དམིགས་ཡུལ་གྱུར་པའི་བྱང་སེམས་ལམ་གྱི་ལྡོག་བྱ་ཡི་ཆོས་བྱང་སེམས་ལམ་ལ་ལྟོས་ཏེ་ཁོ་ལྡོག་བྱ་དོར་བྱ་ཡིན་པ་སོང་ན་འོ་ད་དོར་བྱ་གི་ཁྱད་པར་དུ་བྱས་ནས་འཛིན་པའི་བདེན་འཛིན་ཀུན་བརྟགས་དེ་ལ་ཡང་ལྡོག་པ་ཟེར་འདུག་ཟེར་གི་རེད་བ། རང་གི་དམིགས་ཡུལ་གྱི་བྱང་སེམས་ལམ་གྱི་ལྡོག་བྱ་ཡི་ཆོས་ལ་དམིགས་ནས་ལོངས་སྤྱད་བྱར། བདེན་པར་འཛིན་པའི་བདེན་འཛིན་ཀུན་བརྟགས་དེ་དེའི་ངོ་བོ་ཡིན་པའི་ཕྱིར་རོ། ད་རྟོག་པའི་གི་ཐག་གཅོད་ཚུལ་ནི་སྐབས་དང་པོ་བསྟན་པ་ལ་ཤེས་པར་ད་དེ་འགྲིག་པ་ཞིག་སྐབས་དང་པོའི་སྒོ་ནས་བཤད་ཚར་བ་ཡིན་སོང་ད་ཡ་ད་དྲན་ལོང་བྱེད་ཡ་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་ད་མཐོང་ལམ་རྩེ་སྦྱོར་གྱི་ཁྱད་ཆོས་ལྔ་ཡི་ནང་ལོགས་ལ་ཡ་འགལ་རྐྱེན་སྤང་བྱ་རྟོག་པ་བཞི་དེ་བཤད་ཚར་བ་བྱས། ད་གཉིས་པ་དེ་ལ་ཡོད། གཉིས་པ་དེ་ལ་མཐུན་རྐྱེན། མཐོང་ལམ་རྩེ་སྦྱོར་གྱི་མཐུན་རྐྱེན་དེ་ལ་ཡང་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་འཆད་པ་དེ་རེད་དོ། ད་མཐོང་ལམ་རྩེ་སྦྱོར་གྱི་རྒྱུ་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་འཆད་པ་ལ་བྱང་ཆུབ་ལག་རྗེས་སྟོན་པ་དང་ཞེས་སོགས་འོ་ན་དུ་རེད་དོ། རྩ་བ་བྱས་ན་བྱང་ཆུབ་ལག་རྗེས་སྟོན་པ་དང་། ད་དེ་འགྲིག་མི་འགྲོ། བྱང་ཆུབ་ལག་རྗེས་སྟོན་པ་དང་ཞེས་སོགས་དེ་བྱས། ད་མཐོང་ལམ་རྩེ་སྦྱོར་གྱི་འབྲས་བུ་དེ་གསུམ་པ་དེ་རེད་བ། འབྲས་བུ་མཐོང་ལམ་རྩེ་སྦྱོར་གྱི་འབྲས་བུ་དེ་ལྟར་འབྲས་བུ་བྱམས་ཆེན། འབྲས་བུ་བྱམས་ཆེན་འཆད་པ་དེ་ལ་ཡང་དྲི་མ་ཟད་དང་མི་སྐྱེ་བའི་ཟེར་དེ་རེད་དོ། ཞེས་སོགས་དང་། དངོས་པོ་བདེན་གྲུབ་ཁས་བླངས་ནས་འབྲས་བུ་བྱམས་ཆེན་ཁས་བླངས་པ་ལ་རིགས་པས་གནོད་ཅིང་འཆད་པ་ལ་ཡང་འགོག་པ་མེད་པའི་རང་བཞིན་དང་ཞེས་སོགས་དང་། དངོས་པོ་བདེན་གྲུབ་ཁས་ལེན་པ་དང་སྟོན་པ་སངས་རྒྱས་ཀྱིས་ཤེས་སྒྲིབ་སྤོང་བ་ཁས་ལེན་པ་ནི་འགལ་བ་ནང་འགལ་བ་འཆད་པ་དེ་ལ་གཞན་གྱི་ཆོས་རྣམས་ཀྱང་ཡོད་ལ་ཞེས་སོགས་གསུངས། ད་དེ་རུ་ང་ཚོ་དབུ་མ་རང་རྒྱུད་པའི་ལུགས་ཡིན་སོང་ཙང་དངོས་པོ་བདེན་གྲུབ་ཁས་ལེན་གྱི་ཡོད་ན། ད་སྟོན་པ་སངས་རྒྱས་ཀྱིས་ཤེས་སྒྲིབ་སྤངས་པ་ནི་ནང་འགལ་ཆགས་འགྲོ་བ། ཤེས་སྒྲིབ་སྤངས་ན་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་སྤང་དགོས་ཀྱི་ཡོད་རེད། ཁོ་ཤེས་སྒྲིབ་བཞག་དགོས་རེད་བ། ཅེས་བདེན་པར་གྲུབ་པར་འཛིན་བདེན་འཛིན་སྤང་དགོས་ཀྱི་ཡོད་ན། བདེན་པར་གྲུབ་བདེན་འཛིན་སྤངས་ཟིན་ན་བདེན་འཛིན་དེ་ཕྱིན་ཅི་ལོག་བཞག་དགོས་ཀྱི་ཡོད་རེད། བྱས་ན་བདེན་འཛིན་ཕྱིན་ཅི་ལོག་བཞག་ན་བདེན་པར་གྲུབ་པར་འཛིན་པ་ནང་བཞིན་ཁོ་དངོས་པོ་ལ་ཡང་མི་གནས་པ་བཞག་དགོས་ཀྱི་ཡོད་རེད། བྱས་ན་དེ་མི་བྱེད་པ་མི་གནས་ན་ནི་དངོས་པོ་བདེན་པར་གྲུབ་པ་ཡིན་ཟེར་ཡ་མི་འདུག་བ། བྱས་ན་དངོས་པོ་བདེན་པར་གྲུབ་པ་ཁས་བླངས་པ་དང་། ཨ་ནི། སྟོན་པའི་སངས་རྒྱས་ཀྱི་ཤེས་སྒྲིབ་སངས་རྒྱས་ཡེ་ཤེས་ཀྱི་སངས་རྒྱས་ད་སངས་རྒྱས་ཀྱི་ཤེས་སྒྲིབ་སྤངས་པ་ཁས་བླངས་པ་ཡང་ནང་འགལ་བ་བསྟན་པ་དེར་གཞན་ཆོས་རྣམས་ཀྱང་ཡོད་ལ་ཞེས་སོགས་གསུངས། འདུག་ཅེས། ད་དེ་ནས་ག་དེ་ཡང་དྲི་མ་ཟད་དང་མི་སྐྱེ་བའི་ཞེས་སོགས་ཀྱི་འབྲས་བུ་བྱམས་ཆེན་ཉིད་བསྟན་པ་ད། དྲི་མ་ཟད་དང་མི་སྐྱེ་ཞེས་སོགས་ཀྱི་སྐབས་སུ་འབྲས་བུ་བྱམས་ཆེན་བསྟན་པ་ཡིན་ཏེ། དེ་ག་རེ་རེད་ཟེར་ན། དྲི་མ་ཟད་མེད། ད་དྲི་མ་ཟད་མི་སྐྱེ་བདེན་མེད་དུ་མངོན་སུམ་གྱི་དོན་མཐར་ཐུག་པའི་ཡེ་ཤེས་དེ་བྱམས་ཆེན་གྱི་ངོ་བོ་བསྟན་པའི་ཕྱིར་རོ་གསུངས་པ་ནི། ད་འབྲས་བུ་བྱམས་ཆེན། ཨ་ནི་འབྲས་བུ་བྱམས་ཆེན་ག་འདྲ་ཞིག་བཞག་གི་རེད་ཟེར་ན་ད་དེ་བཞག་པ་རེད་བ། དྲི་མ་ཟད་མི་སྐྱེ་བའི་བདེན་མེད་མངོན་སུམ་གྱི་དོན་མཐར་ཐུག་པའི་ཡེ་ཤེས་དེ་ལ་ཡང་ཨ་ནི་འབྲས་བུ་བྱམས་ཆེན། ཉི་སྣང་ལས། ཡང་བྱང་ཆུབ་ཆེན་པོ་ཞེས་བྱ་བ་འདི། གང་ཞིག་ཡིན་ཞེ་ན། དྲི་མ་ཟད་དང་མི་སྐྱེ་བའི་ཡེ་ཤེས་བྱང་ཆུབ་ཅེས་བརྗོད་དེ་ཞེས་བྱ་བ་གསུངས་སོ། ཡང་ཟད་པ་ཤེས་པ་ནི་གང་ཞིག་ཡིན། ད་ཟད་མི་སྐྱེ་ཤེས་པ་ཟེར་ཡ་གི་ཟད་པ་ཤེས་པ་ནི་གང་ཞིག་ཡིན། མི་སྐྱེ་བ་ཤེས་པ་ནི་གང་ཞིག་ཡིན་ཞེ་ན། ཟད་མི་སྐྱེ་མི་ཤེས་དེ་དག་གོ་རིམ་བཞིན་དུ་ཤེས་པར་བྱ་ཞེས་གསུངས་པ་ཡིན་ཏེ། ཞེས་གསུངས། འབྲས་བུ་བྱང་ཆེན་གྱི་ངོ་བོ་ཡེ་ཤེས་ཡིན་པ་ནི་མཛོད་ལས་ཀྱང་། ཟད་དང་མི་སྐྱེ་ཤེས་པ་ནི་བྱང་ཆུབ་དེ་དང་མཐུན་ཉིད། 30 རྩ་བདུན་དེ་ཞོར་དུ་ཞེས་གསུངས་པ་ལྟར་རོ་གསུང་གི་འདུག་བ། ཅེས་འདིའི་ཁ་ཐོག་ལ་ཡང་། ག་རེ་ཡོང་གི་འདུག་ཟེར་དུས་སྒང་ལ་ཡང་། འབྲས་བུ་བྱམས་ཆེན་གྱི་ངོས་འཛིན་བྱེད་སྟངས་དེ་ལ་ཡང་། འོ་འབྲས་བུ་བྱམས་ཆེན་ངོས་འཛིན་བྱེད་སྟངས་དེ་ལ་ཡང་། ད་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། མཛོད་ལུགས་བཤད་སྟངས་དང་། ད་མཛོད་ལུགས་ཟེར་དགོས་རེད། དངོས་པོ་སྨྲ་བ་བཤད་སྟངས་དང་དབུ་མ་པ་གི་བཤད་སྟངས་ཏོག་ཙམ་མི་འདྲ་བ་ཡོང་གི་འདུག་བ། དངོས་པོ་སྨྲ་བ་བྱེད་ཀྱི་ཡོད་ན་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཟེར་དུས་སྒང་ལ་ཡང་། ག་རེ་ཟེར་སོང་། ཕྱིན་ཅི་ཕྱིན་ཅི་དྲི་མ་ཡི་རྒྱུ། གཉེན་པོ་སྟོབས་ཀྱིས་ཟད་པ་ཤེས་པ་དེ་ལ་ཡང་། ཨ་ནི་ཟད་པ་ཤེས་པ། ཟད་པ་ཤེས་པ་དེ་ལ་ཟད་པ་ཤེས་པ་བྱེད། ཕྱིན་ཅི་ཕྱིན་ཅི་དྲི་མའི་རྒྱུན། གཉེན་པོ་སྟོབས་ཀྱིས་ཟད་པར་ཤེས་པ་དེ་ལ་ཡང་ཟད་པ་ཤེས་པ་དང་། དེ་འདྲ་ཡི་དྲི་མའི་གི་རྒྱུན་དེ་སླར་མི་སྐྱེ་བ་ཤེས་པ་དེ་ལ་ཡང་མི་སྐྱེ་བ་ཤེས་པ། ད་གིན་མཛོད་ནང་ལབ་པ་ནང་བཞིན་བྱས་ནས་ཟད་དང་མི་སྐྱེ་ཤེས་པ་ནི་བྱང་ཆུབ་དེ་དང་མཐུན་ཉིད། 30 རྩ་བདུན་དེ་ཞོར་དུ་གསུངས་པ་རེད་བ། དེ་འདྲའི་ཅིག་ལ་གོ་བ་ལེན་གྱི་འདུག་བ། དབུ་མ་པ་གིས་ག་རེ་གསུང་གི་འདུག་ཟེར་ན་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ཟེར་དུས་སྒང་ལ་ཡང་། ག་རེ་ཟེར་བ་དྲི་མ། དྲི་མ་ག་རེ་ཟེར་དྲི་མ་དྲུག་ཚང་ནས་བདེན་གྲུབ་ཀྱི་ངོ་བོ་མ་གྲུབ་པ་ཤེས་པ་དེ་ལ་ཡང་ཟད་པ་ཤེས་པ། ཞེས་དང་དྲི་མ་དོན་དམ་པར་མི་སྐྱེ་བ་ཤེས་པ་དེ་ལ་ཡང་མི་སྐྱེ་བ་ཤེས་པ་དེ་འདྲ་བཞག་ཡོང་གི་འདུག་ཞེས་དང་གསེར་ཕྲེང་ནང་ལོགས་ལ་ལབ་པ་ཡིན་ན། ག་རེ་ཟེར་སོང་ཟེར་ན། དེས་ན་ལབ་ཀྱི་འདུག་ཟད་པ་དང་མི་སྐྱེ་བ་ཤེས་པ་ནི་དངོས་པོ་སྨྲ་བ་ལྟར། དངོས་པོ་འཇིག་པའི་རྣམ་པ་ཅན་མ་ཡིན་གྱི། དྲི་མ་གདོད་མ་ནས་ཟད་པ་དང་། སྐྱེ་བ་མེད་པའི་གི་རྣམ་པ་ཅན་ནོ་ལབ་ཀྱི་འདུག་ཞེས་གསུངས། དེ་དང་གསེར་ཕྲེང་ནང་དེ་འདྲ་ཅིག་ངོས་འཛིན་བྱས་ཡོང་གི་འདུག་དེ་དང་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་གསུང་ཡ་དེ་ལ་ཡང་དེ་དང་མཛོད་ལུགས་བཤད་སྟངས་དེ་དང་ཨ་ནི་ག་རེ་ཟེར་སོང་། ད་དངོས་པོ་སྨྲ་བ་སོ་སོ་ནང་དུ་ད་དབུ་མ་པ་བཤད་སྟངས་མི་འདྲ། ད་གསེར་ཕྲེང་ནང་ལ་ཁ་གསལ་པོ་བྱས་ནས་ཡོང་གི་འདུག་བ། འོ་དེ་ནས་གཟིགས་ན་ཡག་པོ་འདུག་བྱས་ཙང་གསེར་ཕྲེང་ནང་ལོགས་ལ་ཡང་། སྒྲིབ་གཉིས་ཀྱི་དྲི་མ་རྣམས་ཟད་པ་དང་མི་སྐྱེ་བ་ཤེས་པའི་ཡེ་ཤེས་གཉིས་ནི་བྱང་ཆུབ་ཆེན་པོ་ཞེས་བརྗོད་དེ། ཤེས་པ་དེ་གཉིས་ཀྱང་གང་ཞེ་ན། དྲི་མ་སྔ་མའི་ཟད་པ་མེད་པ་དང་། སྔ་མའི་སྐྱེ་བ་མེད་པའི་ཕྱིར་ཟད་པ་དང་མི་སྐྱེ་བ་བྱུང་བ་དེ་དག་ཤེས་པར་བྱའོ། གོ་རིམ་བཞིན་དུ་ཟད་སྐྱེ་མེད་པ་ཤེས་པ་དང་། ཟད་སྐྱེ་མེད་པ་གཉིས་དང་ཤེས་པ་གཉིས་སྦྱོར་བའོ་གསུང་གི་འདུག་བ། ང་ད་དུང་སུ་དེ་གསེར་ཕྲེང་ནང་ལོགས་ལ་ཡང་། ཨ་ར་དེ་འདྲ་གཅིག་གི་མ། ངོས་འཛིན་གནང་གི་འདུག་ཨོ་ད་འདིའི་བར་དུ་ལ་དེ་ཅིག་བཞག་བཞག་གི་མི་འགྲོ། ད་ཡང་མང་པོ་འདྲ་ཅིག་འགྲོ་མི་འགྲོ། ཡང་སྡེ་ཚན་ལོགས་ཀ་ཡིན་བཟོ་བཞག་ན་ཡག་པོ་འདྲ་ཡིན་འགྲོ་དྲན་སོང་། ཨོ་ད་འདི་འདྲ་ཅིག